ཁམས་བཟང་། གུས་པ་ནི་གློ་རུ་ནོར་བུ་ཚེ་རིང་ཡིན། ད་གཟའ་ཉི་མའི་ངལ་གསོ་དང་སྦྲགས་བྱས། ད་ང་རང་གཅིག་པུ་ཡིན་ན་གོར་ཁའི་གསོལ་ཇ་ཁང་དུ་ཁ་ཁུ་སིམ་པོ་བྱས་བྱས། ལྷ་སའི་ལོ་རྒྱུས་ཀྱི་ཟིན་ཐོ་དེ་མུ་མཐུད་འབྲི་ཞོར་ལ་ཡིན་ན། ད་སྔོན་མ་ལྷ་སར་ཡར་ཚོང་སྐྱོན་བྱས་བཞུགས་པའི་བལ་པོའི་ཚོང་པ་ཡིན་ན་འདྲ། དེ་དག་གི་སྒྱུ་རྩལ་ཁ་མཚར་བའི་སྐོར་ཡིན་ན། ད་དེ་རིང་ཁ་སང་མི་མང་པོ་གཅིག་གིས་ཆ་རྒྱུས་དེ་ཙམ་མེད་པས། ད་དམིགས་བསལ་ངོ་སྤྲོད་ཅིག་ཞུས་ན་དོན་སྙིང་ཕྲན་བུ་མཐོང་བྱུང་། ད་སྔོན་མ་བོད་ནང་ལ་ཡིན་པ་ཡིན་ན། ད་ས་ཆ་རྡོ་ཆགས་ཀྱི་བོད་པ་དང་མོན་པ། ལྷོ་པ། ཤར་པ། སྟེང་པ་སོགས་པའི་ད་མི་རིགས་ཁག་ཕུད་བྱས་ད་དུང་ཡིན་ན། རྒྱ་རིགས་དང་། ཁ་ཆེ། འབྲུག་པ། བལ་པོ་ལ་སོགས་པའི་མི་རིགས་མང་ཉུང་ཅིག་ཡོད་པ། ད་དེ་ཡང་དེ་རིང་ཞུ་ཡག་གི་བལ་པོ་ཆ་མཚོན་པ་ཡིན་ན། ད་བོད་དང་ས་འབྲེལ་དུ་གནས་པ་དང་། ད་མི་ལོ་1300འི་སྔོན་ལ་ཡིན་ན་རྒྱལ་པོ་སྲོང་བཙན་སྒམ་པོས་བལ་བཟའ་ཁྲི་བཙུན་ཡིན་ན་བཙུན་མོ་བཞེས་བྱས་ལྷ་སའི་ཇོ་ཁང་ཕྱག་བཏབ་པས་མཚོན། ད་གནའ་སྔ་མོ་ནས་བཟུང་བྱས་བོད་ས་གནས་དང་བལ་པོ་གཉིས་ཡིན་ན་ད་ཁྱིམ་མཚེས་ཀྱི་ངོས་ནས་ཕན་ཚུན་ཡིན་ན་ཤ་རུས་ལྟ་བུའི་འབྲེལ་བ་ཧ་ཅང་གི་ཟབ་མོ་ཞིག་བྱུང་ཡོད་པ། ད་སྔོན་མ་བལ་པོ་རྒྱལ་རྒྱུད་ལ་ཡིན་ན་ལས་བལ་པོའི་སྡོད་ས་ཆ་མཚོན་པ་ཡིན་ན། ཟོང་ར་པ་ར་དང་། གུང་པ་ར། འཇང་ཁང་པ་ར། ལ་ཁང་པ་ར་ཟེར་བྱས། ད་དེ་དུས་ཙམ་པ་བལ་པོ་སྡོད་སའི་ཁང་པ་མིང་གྲགས་ཆེ་དེ་འདྲ་ཁག་བཞི་ཙམ་ཡོད་པ། པ་ར་ཟེར་ཡ་དེ་ད་བལ་པོའི་སྐད་ནང་ལ་ཡིན་པས་ན་སྒོ་ར་གོ་གི་ཡོད་པ། དེ་འཕྲོས་ལ་ཡིན་ན་ད་འཇང་ཁང་གི་རྒྱབ་ལ་ཡིན་ན་ས་སྟོང་ཞིག་ཡོད་པ་དང་དེ་ལ་ཡིན་ན་འཇང་ཁང་པ་ར་བྱས། ད་སྔོན་མ་ཡིན་པས་ན་བལ་པོའི་དུས་ཆེན་ཆེ་ཁག་སྐབས་ལ། ད་ལྷ་ས་ཡ་གཞིས་ཆགས་ཀྱི་བལ་པོ་དང་ཁ་མཚར་རྣམས་ད་མཉམ་པོ་འཛོམས་བྱས་གཞས་ཞབས་བྲོ་སྐྱོན་བྱས་དུས་སྟོན་གཏོང་སྲོལ་ཡོད་པ། བར་སྐོར་ནང་གི་ཚོང་པ་ཆ་བཞག་ན་ལས། ད་བར་སྐོར་བྱང་ངོས་ཕྱོགས་ལ་ཡིན་ན་བལ་པོའི་ཞྭ་མོ་དཀར་པོས་གཙོ་བོ་བྱས་པའི་ད་ཚོང་ཁང་ཆེ་ཆུང་ཡིན་ན་ཧ་ཅང་གི་མང་པོ་ཡོད་པ། བལ་པོའི་ཚོང་ཁང་ནང་ལ་གཙོ་བོ་ག་རེ་བཙོང་གི་ཡོད་རེད་ཟེར་ན་ད་གསེར་ཟངས་ཀྱི་སྐུ་འདྲ་དང་། མཆོད་པའི་ཡོ་བྱད། ནས་ཀྱིན་ཁེབས། རྒྱན་འདྲ། གཡུ་བྱུ་རུ། ཆུ་ཚོད། རས་ཆ། ཁལ་མ། ཇ་མ་ཀ་ར་དང་བྱི་རིལ་རིགས། ད་དུང་ཡིན་ན་ད་ཚོས་སྣ་མིན་སྣ་ཚོགས་དེ་འདྲའི་གཟི་བཙོང་བྱེད་ཀྱི་ཡོད་པ། ད་སྐབས་དེ་དུས་བཀའ་ཤག་ཕྱོགས་ནས་ཡིན་ན། སྐོར་ཞིབ་ལས་ཁུངས་ཟེར་ཏེ་ཆེད་མངགས་དེ་འདྲ་བཙུགས་བྱས། ད་བལ་པོས་ཡིན་ན་ས་གནས་བོད་མིའི་ས་ནས་ཁང་གླ་བཏང་བའི་ཟ་ཁང་ལ་དོ་དམ་བྱས་ཡིན་ན་འདྲ། དེ་བཞིན་དུ་ཡིན་ན་ད་བལ་པོའི་ཚོང་པ་དང་གཞིས་ཆགས་ཀྱི་ཁ་མཚར་བཅས་དང་ལྷ་ས་བར་གྱི་ད་རྩོད་རྙོག་དེ་འདྲ་བྱུང་དུས་ཡིན་ན་སྐོར་ཞིབ་ལས་ཁུངས་ནས་རྩེ་དྲུང་གཅིག་དང་སྣ་ཚ་ཤག་གི་མི་དཔོན། དེ་སྒང་ལ་ཡིན་ན་ད་སྒོ་ལྕགས་བཀའ་བསྟན་ཟེར་བལ་པོའི་གཞུང་ཚབ་ཀྱི་སྐུ་ཚབ་དེ་འདྲ་ཅིག་མཉམ་པོ་འཛོམས་ཀྱི་གྲོས་བསྡུར་བྱས་བྱས་ཐག་གཅོད་གནང་སྲོལ་ཡོད་པ། ད་གཞན་ཡང་ཡིན་ན་ས་མཚམས་ཁག་ལ་ཡིན་ན་རྩོད་གཞི་ཆེ་བ་དེ་འདྲ་བྱུང་དུས་ས་གནས་སོ་སོར་ཡ་སྐོར་ཞིབ་ལས་ཁུངས་ནས་མི་སྣ་བཏང་བྱས་གནད་དོན་ཐག་གཅོད་བྱེད་སྲོལ་དེ་འདྲ་འདུག། ད་སྔོན་མ་ཡིན་ན་དེ་གི་གོང་ཞུས་ནང་བཞིན་བལ་པོའི་ཚོང་པ་ཡིན་ན་100སྐོར་ཡོད་པ། བལ་པོ་དང་ཁ་མཚར་རེ་སྤུ་གུ་ཚོའི་རིག་གནས་སློབ་སྦྱོང་དེ་ག་འདྲས་གནང་གི་ཡོད་རེད་ཞུས་ཡོད་ན་སྐབས་དེ་དུས་ལྷ་ས་ཡ་ད་གོར་ཁའི་སློབ་གྲྭ་ཟེར་བྱས་ཆེད་མངགས་དེ་འདྲས་བཙུགས་བྱས། དེ་གཙོ་བོ་དེ་ད་ཁ་མཚར་རེ་སྤུ་གུ་མང་པོ་ཅིག་དེ་བཏང་བྱས་སློབ་སྦྱོང་གནང་གི་ཡོད་པ། ད་སྔ་མོ་ཡིན་ན་ཟོང་ར་པ་ར་ཟེར་ཡ་དེ་ཟོང་ར་ལྷ་མོ་ཟེར་ཡ་དེ་འདྲས་ཅིག་སྐུ་གསོལ་གནང་སྲོལ་ཡོད་པ་དང་། ད་རང་ཉིད་ནས་ད་ལྟ་རྒྱལ་རབས་ཀྱི་ངག་རྒྱུན་ལས་འཕྲོས་པའི་དབུས་ལྷ་སའི་ལོ་རྒྱུས་ཕ་གཏམ་བུ་འཇགས་ཟེར་ཡ་དེའི་དཔེ་ཕྲེང་དེ་ནས་ཉེ་འཁོར་གྱི་གཞིས་ཀ་ཞེས་ད་གྲོང་གསེབ་དེ་ཚོའི་ལོ་རྒྱུས་བྲིས་དུས་ཙམ་པ་ག་རེ་དོ་སྣང་བྱུང་རེད་ཟེར་ན། ད་ལྟ་ལྷ་སའི་བྱང་ངོས་ཕྱོགས་ཀྱི་དཀར་མོ་བཀོད་ས་གཞུང་ཡིན་ན་བལ་པོའི་ལྷ་ཁང་རེད་ཟེར་ཡ་གི་ཁང་པ་རྙིང་པ་ཞིག་ད་དུང་